རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། རྒྱ་གར་ལྷོ་ཕྱོགས་ཧུན་སུར་རྭ་རྒྱ་ལ་བོད་མིའི་གཞིས་ཆགས་ནང་ལ་ཡ་དཔལ་ལྡན་རྒྱུད་སྨད་གྲྭ་ཚང་གིས་ནང་ཆོས་དང་བོད་ཀྱི་རིག་གནས་ལ་དོན་གཉེར་ཅན་གྱི་བོད་མི་ན་གཞོན་ཚོར་དམིགས་བསལ་སློབ་གཉེར་གནང་ཡུལ་གངས་ཅན་རིག་གནས་སློབ་གཉེར་ཞེས་པའི་སློབ་གྲྭ་ཞིག་ཟུར་འཛུགས་གནང་ཡོད་པ་རེད། ད་རེས་ཀུན་གླེང་ལས་རིམ་གྱི་ལེ་ཚན་དང་པོའི་ནང་ལ་ཡ། རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭའི་སློབ་སྤྱི་དགེ་བཤེས་ཚེ་རིང་བཀྲ་ཤིས་ལགས་སུ་བཅར་འདྲི་ཞུས་པ་ཞིག་རྣམ་པ་ཚོ་གསན་གཟིགས་གནང་རོགས་གནང་། དགེ་བཤེས་ཚེ་རིང་བཀྲ་ཤིས་ལགས། དེ་རིང་འདུག་བྱས་ང་ཚོ་ཀུན་གླེང་ལས་རིམ་ལ་ཡ་ཕེབས་པ་ལ་ཡ་ངས་ཐོག་མར་དགའ་བསུའི་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས་སོ། ཨ་ནི་དགེ་བཤེས་ལགས། ད་དེ་རིང་རྣམ་པ་ཚོ་དེ་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ་ད་འདུག་བྱས་གསར་འཛུགས་གནང་ནས་ལོ་ག་ལ་གང་འཚམ་ཕྱིན་ཤག་དེ་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ་འདི་ཐོག་མར་ཅིག་རྣམ་པ་ཚོ་དེ་འདྲས་ཅིག་བཙུགས་གནང་ཡ་ལ་ཡ་དགོངས་པའི་འཆར་གཞི་དེ་ཚོ་ག་འདྲས་རབ་ཅིག་བྱུང་ཡོད་ན། ལགས་སོ། དེ་ནས་ང་ཚོ་ད་ལྟ་གངས་ཅན་རིག་གནས་སློབ་གྲྭ་ཐོག་མར་ད་2007་གི་ད་ལྟ་ང་ཚོ་གྲྭ་ཚང་རང་གི་མདོ་སྔགས་བཤད་སྒྲུབ་སློབ་གཉེར་ཁང་ཟེར་ནས་དགེ་འདུན་པ་ཚོ་གི་སློབ་གཉེར་གནང་ས་ཅིག་ཡོད་རེད། འོ་ད་དེ་གྲུབ་བྱས་འཛིན་ཁང་དེ་གྲུབ་བྱས་ནི་དེ་ལ་གོང་ས་སྐྱབས་མགོན་ཆེན་པོ་རབ་གནས་གནང་ག་དེ་འདྲ་ཕེབས་སོང་ལ། དེ་འདྲ་གོ་སྐབས་ཐོབ་བྱས་ད་དེ་ཉིན་མོ་དེ་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་རྒྱུད་སྨད་གྲྭ་ཚང་དེ་ལ་ཐག་ཉེ་བོ་ཅིག་ལ་ཨ་ནི་ད་ལྟ་མི་རིགས་ཕོ་མོ་དབྱེ་བ་མེད་པའི་ཐོག་ལ་སློབ་སྦྱོང་བྱེད་ཆོག་ཡ་ཅིག་བྱེད་ས་ཡོད་པ་ཅིག་མ་འོངས་པ་ལ་ད་ཅིག་ནང་ཆོས་ཀྱི་བསྟི་གནས་དེ་འདྲ་ཅིག་ཆགས་ཐུབ་ཡ། འོ་དེ་འདྲ་གི་ཐོག་ལ་ནི་ལམ་སྟོན་ཅིག་ཕེབས་བྱས། དེ་ཕེབས་པ་ཡིན་ཙང་ད་འདི་གཞི་བཟུང་བྱས་ནས་ད་ང་ཚོ་སྐབས་དེ་དུས་ཀྱི་མཁན་བླ་རྣམ་པ་རེད། ནི་ད་དགེ་འདུན་པ་ཡོངས་རྫོགས་ཀྱིས་དེ་རིང་སྐྱབས་མགོན་རིན་པོ་ཆེའི་ལམ་སྟོན་གནང་པ་དེ་ང་ཚོ་ངེས་པར་དུ་སྒྲུབ་དགོས་ཀྱི་འདུག་ཟེར་ནས་ཚང་མ་གིས་སྤྱི་མོས་བྱས་ནས་དེ་ནི་ང་ཚོ་ལས་གཞི་དེ་ཐོག་མར་བྱུང་ཁུངས་དེ་འདྲ་འདྲ་པོ་བྱས་ནས་མདོར་བསྡུས་ཅིག་ཞུ་བ་ཡིན་ན་དེ་འདྲ་ཞིག་བྱུང་བ་རེད་ལ། བྱས་ཙང་ད་ལྟ་སྐྱབས་མགོན་རིན་པོ་ཆེ་ད་ལྟ་རྒྱུད་སྨད་དགེ་འདུན་པ་ཁེ་གཙང་གི་ད་སྔགས་ཀྱི་ད་སློབ་གཉེར་ཁང་འདི་ལ་ཡ་དབུ་འབྱེད་ཞབས་སོར་འཁོད་པའི་སྐབས་ལ་ཡ་ད་ཅིག་སྐྱེས་ཕོ་མོ་མི་རིགས་དབྱེ་འབྱེད་མེད་པའི་གི་དེ་འདྲའི་གི་ད་ནང་དོན་རིག་པ་གཙོ་བོར་གྱུར་པའི་བོད་ཀྱི་རིག་གནས་སློབ་གཉེར་ཁང་དེ་འདྲ་གསར་འཛུགས་གནང་ཡས་ཀྱི་ལམ་སྟོན་བཀའ་སློབ་ཕེབས། ད་རྣམ་པ་ཚོ་གོ་བསྡུར་བྱས་ནས་འདི་གནང་བ་རེད་བ། ད་དེ་ནས་ཁོ་ཅིག་གཞི་ནས་གསར་བ་ཅིག་འགོ་བཙུགས་ཡིན་ཙང་ཁོ་འཆར་གཞི་བང་རེ་སྒྲིག་དགོས་རེད། འཆར་འགོད་གནང་དགོས་རེད། དེ་ཚོ་ཐོག་མར་ག་འདྲ་གནང་ཡོད། ལགས། དེ་ནི་ང་ཚོ་ད་ཐོག་མར་ང་ཚོ་མཁན་བླ་རྣམ་པ་དང་ད་དགེ་འདུན་མང་བ་གི་སྤྱི་མོས་བྱུང་བ་ཡིན་ཙང་དེ་ང་ཚོ་ལམ་སང་ད་གྲ་སྒྲིག་བྱེད་ཡ་དེ་ལ་སློབ་ཚན་གྱི་གྲ་སྒྲིག་དེ་འདྲ་ཞིག་བྱས་པ་ཡིན། སློབ་ཚན་གྲ་སྒྲིག་བྱེད་ཡོང་དུས་ཙམ་པ་ད་ང་ཚོ་ཅིག་གི་སྐུ་ཞབས་མཁན་རིན་པོ་ཆེའི་དབུ་ཁྲིད་ནས་ཚོགས་ཆུང་གཅིག་སྐུ་ཞབས་བླ་མ་གི་དབུ་ཁྲིད་པའི་ཡང་ཚོགས་ཆུང་གཅིག་བླ་མ་དགེ་སྐོས་ལགས་ཀྱི་དབུ་ཁྲིད་ནས་ཚོགས་ཆུང་གཅིག་བྱས་ནས་ང་ཚོ་སློབ་ཚན་བསྒྲིགས་པ་ཡིན། འདི་སློབ་ཚན་གསུམ་བསྒྲིགས་བྱས་ད་འདི་གསུམ་འདི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཕྱག་ལ་ཡར་ཕུལ་བྱས་རིན་པོ་ཆེ་གིས་གཟིགས་རོགས་གནང་ཟེར། ང་ཚོ་འདི་ལམ་སྟོན་གནང་རོགས་གནང་ཟེར་དེ་འདྲ་ཚུལ་ཞུས་པ་རེད། ད་འདི་ཞུས་ཚར་ནས་ད་རིན་པོ་ཆེ་གིས་འདི་ནང་ལོགས་ལ་ཅིག་བཟོ་བཅོས་གནང་བྱས་མཐའ་མ་དེ་ནི་སློབ་ཚན་འདི་དེ་འདྲ་ཞིག་བྱས་ནས་རིན་པོ་ཆེ་ཕྱག་ནས་དེ་འདྲ་ཞིག་ང་ཚོ་ལ་གནང་བ་རེད། བཟོ་གནང་མཁན་ད་མཐའ་མའི་གི་བཟོ་གནང་མཁན་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་བཟོ་གནང་བ་རེད་ལ། ད་དེ་ནས་སློབ་ཚན་སྐོར་དེ་དེ་འདྲ་རེད། ནི་ད་ང་ཚོ་ཡང་ང་ཚོ་འཛིན་ཁང་དགོས་པ་ཡིན་ཙང་ད་འཛིན་ཁང་དེ་ཚོ་སྐོར་ལ་ང་ཚོ་ད་ཡང་སྤྱི་མོས་བྱུང་རྗེས་2007་ནས་2010འི་བར་ལ་ད་ལོ་ཕལ་ཆེར་གཉིས་དང་ཕྱེད་ཀ་ཙམ་ཅིག་ལ་མི་ཕལ་ཆེར་ད་སྤྱིར་བཏང་100་ཙམ་ཅིག་བཞུགས་ས་ཅིག་དེ་འདྲ་ཅིག་འཛིན་ཁང་དང་བཞུགས་ས་དེ་འདྲ་གྲ་སྒྲིག་བྱས་པ་རེད་ལ། བྱས་ཙང་ནི་ད་ཅིག་ད་ལྟ་ཁོང་ཚོ་ནས་བྱས་ནས་འཛིན་ཁང་དང་དེ་གའི་གསར་རྒྱག་གནང་ཡས་དེ་ཆ་ཚང་ད་ལྟ་ད་ཅིག་ང་ཚོ་སྨད་རྒྱུད་གྲྭ་ཚང་རང་གི་འགྲོ་སོང་དང་ད་ག་ཚོད་ཐབས་འཚོལ་གནང་ནས་དེ་གནང་བཞག་པ་ཅིག་ཡིན་གྱི་རེད་པ། རེད་ལ། ད་ལྟ་ད་ང་ཚོ་དེ་འདྲའི་ལས་འགུལ་ཅིག་འགོ་འཛུགས་དུས་ཙམ་པ་ལ་ད་གྲྭ་ཚང་རང་གིས་དེ་འདྲ་བྱས་ནས་གོ་སྒྲིག་ཞུས་བྱས་ང་ཚོ་རིམ་པས་རིམ་པས་བྱས་ནས་ཡང་ཕྱི་ལོགས་ནས་སྦྱིན་བདག་དེ་འདྲ་ཡང་ཁ་ཤས་ཁ་ཤས་དེ་འདྲ་བྱུང་སོང་། གཞི་རྩ་ང་ཚོ་གྲྭ་ཚང་རང་གི་གོ་སྒྲིག་གི་ཐོག་ལ་འདི་འདྲ་སེ་གྲ་སྒྲིག་བྱས་པ་རེད་ལ། དེ་འདྲ་ད་ལྟ་གོང་དུ་དགེ་བཤེས་ལགས་འདི་གསུངས་སོང་། སློབ་ཚན་གྲ་སྒྲིག་གནང་ཡས་དེ་གའི་དེ་ད་རིམ་པ་མ་སོང་ན་གསུམ་ཐོག་ནས་འདུག་སེ་ཕེབས། མཐའ་མ་དེ་ལ་ཡ་ད་ཅིག་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གིས་ད་ག་ད་སློབ་ཚན་ཕྱོགས་སྒྲིག་གནང་ཡས་ད་གཏན་འབེབས་ད་དེ་གའི་དེ་མ་ལམ་སྟོན་གནང་བར་གསུངས་སོང་། སློབ་ཚན་དེ་གའི་དེ་ད་དཔེར་ན་ད་ལྟ་དེ་རྣམ་པ་ཚོ་ཅིག་གི་ལོ་རྒྱུས་བལྟས་དུས་ད་ནས་འདས་པའི་ལོ་ཕལ་ཆེར་ལྔ་དྲུག་ཙམ་རིང་ལ་ཡ། ཅིག་གི་དུས་ཐུང་གི་སློབ་ཚན་རིམ་པ་ཅིག་གནང་ཤག་ད་ནང་བཞིན་ཡང་དུས་ཡུན་རིང་བའི་ལོ་གསུམ་ཙམ་དེ་འདྲའི་གི་གནང་ཤག་ད་སྐོར་ཅིག་རིམ་པ་མང་པོ་ཞིག་གནང་འདུག་བ། བྱས་ཙང་དེ་ཚོ་གང་ག་ལ་ཡ་སོ་སོ་སོ་ལ་ཡ་སློབ་ཚན་གཙོ་བོ་རུ་ཅིག་ འཆར་གཞི་ག་རེ་ཅིག་གནང་ཡོད་རེད། ཨ་ནི་དུས་ཐུང་དང་དུས་རིང་བར་དུ་སློབ་ཚན་དེ་ཚོ་མ་འདྲ་ཁྱད་པར་ག་རེ་ག་རེ་ཡོད་རེད། ལགས་སོ། ད་ང་ཚོ་དུས་ཚོད་ཐོག་ལ་ཞུ་བ་ཡིན་ན་ད་ང་ཚོ་དུས་ཐུང་གི་སློབ་ཚན་གཅིག་དང་དུས་རིང་གི་སློབ་ཚན་ཟེར་ནས་ཁག་གཉིས་ཡོད་རེད་ལ། ད་དུས་ཐུང་གི་སློབ་ཚན་དེ་ལ་ནང་ཚན་གྱི་ད་ཟླ་བ་3་གྱི་སློབ་ཚན་གཅིག་དང་ཟླ་བ་1་གི་སློབ་ཚན། ཐུང་ཤོས་དེ་ལ་བདུན་ཕྲག་2་ཙམ་ཅིག་དེ་འདྲ་བྱས་ནས་ད་དུས་ཐུང་དེ་ལ་དབྱེ་བ་གསུམ་ཙམ་ཅིག་ཕྱེ་གི་ཡོད་རེད་ལ། ད་དེ་ནས་དུས་རིང་དེ་ལ་ལོ་1་ནས་ལོ་4་བར་དུ་སློབ་ཚན་བསྒྲིགས་ཟིན་པ་དེ་དེ་འདྲ་རེད། ཨ་ནི་མ་འོངས་པ་ལ་ཡང་དེ་འདྲ་ལོ་མང་རུ་བཏང་ཡག་གི་དེ་འདྲ་འཆར་གཞི་ཡོད་རེད་ལ། ད་ལྟ་ཡོད་པ་དེ་ལོ་4་རེད། ད་ལོ་4་ནང་ལོགས་ལ་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་ཕེབས་པའི་ནང་ལོགས་ལ་ཨ་ནི་ད་ང་ཚོ་དབུ་མ་དང་ཕར་ཕྱིན་དེ་འདྲ་ཨ་ནི་སུ་བལྟས་ནས་འགྲིག་གི་ཡོད་རེད་པ། དེ་ཡིན་དུས་ཙམ་པ་ད་དེ་རྗེས་མ་འོངས་པ་ལ་དེ་ཚོ་ཐོག་ལ་སློབ་སྦྱོང་གནང་པ་ཡིན་ན་གང་ག་ལ་ཕན་ཐོགས་ཡོང་གི་རེད་ཟེར་དེ་འདྲ་བཀའ་ཕེབས་པ་ཡིན་ཙང་། ང་ཚོ་སློབ་ཚན་ནང་ལོགས་ད་ལོ་1་ནས་ལོ་4་བར་དུ་ཐོག་མར་དེར་རིགས་ལམ་དེ་བྱས་ཡོད་རེད། ད་རིགས་ལམ་དེ་བྱས་གྲུབ་སོང་ནས་ཨ་ནི་ཕར་ཕྱིན་དང་དབུ་མ་དེ་འདྲ་ཡོད་བསྡད་པ་དེ་དེ་འདྲ་ཅིག་རེད་ལ། བྱས་ཙང་ད་འདི་ནང་ལ་ཡ་དཔེར་ན་ནམ་རྒྱུན་རྣམ་པ་ཚོའི་ལས་རིམ་མང་པོའི་ནང་ལ་ཡ་ད་ཅིག་གི་ནང་དོན་རིག་པའི་སློབ་གཉེར་ཙམ་མ་ཡིན་པ། ཡང་ཅིག་བོད་ཀྱི་རིག་གནས་གཞན་དག་དཔེར་ན་ལྟ་འདོད་སུམ་རྟགས་དང་སྙན་ངག་དང་དེ་མིན་གྱི་རིག་གནས་ལ་ཡང་མཚམས་མཚམས་ལ་ཡ་དུ་བ་ཅིག་སློབ་ཁྲིད་དང་དེ་འདྲ་གནང་གི་འདུག་བ། དེ་ཚོ་ད་ལྟ་དུས་ཐུང་སློབ་ཚན་དང་དེ་ཚོའི་ནང་ལ་ཡ་ཚུད་ཀྱི་ཡོད་ན་ག་འདྲ་ཡིན་ན། འདི་ནང་ཚུད་ཀྱི་ཡོད་རེད། ད་ལྟ་ང་ད་གིན་ཞུ་ཡ་དེ་ཐོག་མར་ད་གིན་ཞུ་ཡ་དེ་ད་ང་ཚོའི་མཚན་ཉིད་སྐོར་ལ་དེ་ཞུ་ཡོད་རེད་བ་ལ། ད་ད་ལྟ་སུམ་རྟགས་དང་སྙན་ངག་དེ་བཅས་ཡང་ཚང་མ་ལོ་འདི་ནང་ལོགས་ལ་སློབ་ཚན་ལ་བབས་པའི་ཁོ་རང་གི་ད་ད་ལྟ་ཟླ་བ་1་ཡིན་ན་ཁོ་རང་གི་བབས་པའི་དེ་འདྲ་བྱས་ནས་བགོ་བཤའ་བརྒྱབ་ཡོད་རེད་ལ། ཚང་མ་ཡོད་རེད། བྱས་ཙང་ད་འདི་ཚོ་ནང་ལ་ཡ་ད་ལྟ་བར་དུ་སློབ་སྦྱོང་ཡོང་ག་སློབ་སྦྱོང་བྱེད་ག་ཕེབས་མཁན་ནང་ནས་ཅིག་གི་མི་རིགས་ད་བོད་རིགས་ནང་ནས་དང་པོ་ང་ཚོ་ཅིག་བཀའ་མོལ་གནང་པ་ཡིན་ན། བོད་རིགས་ནང་ནས་སློབ་སྦྱོང་བྱེད་ག་ཕེབས་མཁན་དེ་གི་དེ་ག་ནས་ག་ནས་ཕེབས་ཡོང་གི་ཡོད་རེད། ད་གཞི་རིམ་སློབ་གྲྭའི་སློབ་ཕྲུག་དེ་འདྲ་རེད་པས། ཡང་མཐོ་རིམ་སློབ་གྲྭའི་སློབ་ཕྲུག་རེད་པས། དེ་བས་ཡང་ཅིག་ནམ་རྒྱུན་སྤྱི་བཏང་དེ་འདྲ་དོན་གཉེར་ཡོད་དེ་གི་དེ་འདྲ་རེད། ག་འདྲ་རེད། ལགས་སོ། དེ་ནི་ང་ཚོ་བོད་རིགས་ཀྱི་ཐོག་ལ་ང་ཚོ་དེ་འདྲ་རེད། ད་དབྱར་ཁ་དང་དགུན་ཁ་གི་དཔྱིད་ཀྱི་གུང་གསེང་དེ་སྟབས་བསྟུན་བྱས། ད་དབྱར་ཁ་ལ་ང་ཚོ་ད་ལྟ་ཀོ་ལི་གྷལ་ཕྱོགས་ནས་སློབ་མ་ད་50 60་དེ་འདྲ་བྱས་ནས་ལོ་ཆ་ཅན་དེ་འདྲ་ཕེབས་ཀྱི་ཡོད་རེད། ད་ཕལ་ཆེར་ལོ་5་ཙམ་རེད་སོང་། ད་དེ་ནས་དགུན་འདི་མཉམ་དུ་ལ་ང་ཚོ་ཧོན་སུར་ས་གནས་ཀྱི་གཞིས་ཆགས་ཀྱི་འོད་སྣང་སློབ་གྲྭ་གི་སློབ་ཕྲུག་ཚོ་ཕེབས་ཀྱི་ཡོད་རེད། ཁོ་རང་ཚོ་ད་ཟླ་བ་1་གཡས་གཡོན་ཅིག་འདི་བ་ལ་བོད་ཡིག་དང་ད་རིགས་ལམ་དང་ནང་ཆོས་ད་སྐྱབས་གསུམ་ནས་བཟུང་ནས་གཞི་རྩ་དེ་འདྲ་ཅིག་ཁོ་རང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་ཁག་གཅིག་དེ་དགུན་ཁ་ལ་ང་ཚོ་བོད་ཁྱིམ་སློབ་གྲྭ་ཕྲུ་གུ་ཚོ་ཕེབས་ཀྱི་ཡོད་རེད། བོད་ཁྱིམ་སློབ་གྲྭ་ཕྲུ་གུ་ཚོ་ད་དཔེར་ན་ད་ལོ་ཆ་བཞག་ན་སང་ཉིན་གནངས་ཉིན་སྤྱི་ཟླ་དང་པོ་ཏ་རིག་3་ལ་ཁོ་རང་ཚོ་མི་80་ཙམ་ཕེབས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་དབུས་གཞུང་སྨན་རྩིས་ཁང་གི་འདི་འདྲ་སྨན་པ་དེ་འདྲ་ཡང་18་ཙམ་ཕེབས་ཀྱི་ཡོད་རེད། ད་ལོ་ཟླ་ཉིན་ཡང་དེ་འདྲ་ཕེབས་སོང་། ད་དེ་མ་ཡིན་པའི་ད་ལྟ་ང་ཚོ་ཟླ་ཉིན་ནས་བཟུང་ནས་2014་ནས་བཟུང་ནས་དབུས་གཞུང་ད་ཆོས་རིག་ལས་ཁུངས་ཀྱི་ད་ཁོང་བཀའ་བློན་གྱི་ལམ་སྟོན་ཕེབས་པ་ནང་བཞིན་གྱི་ད་ང་ཚོས་གཞི་བཟུང་བྱས་ནས་ད་གངས་ཅན་རིག་གནས་སློབ་གྲྭ་དེ་གཉིས་ཟུང་འབྲེལ་བྱས་ནས་ད་མི་ཟླ་ཉིན་མི་20་ཕེབས་ཡོད་རེད། མི་20་དེ་ཁོ་རང་ཚོ་ཆ་རྐྱེན་དེ་མཐོ་རིམ་སློབ་གྲྭ་རྐྱང་རྐྱང་དགོས་ཀྱི་ཡོད་རེད་ལ། ད་ད་ལོ་མི་16་ཡོད་རེད། དེ་འདྲ་བྱས་ནས་ད་ཡོང་ས་འདྲ་པོ་བོད་རིགས་འདྲ་ཅིག་ཆ་བཞག་ན་དེ་འདྲ་རེད། ཨ་ནི་དེ་མིན་གྱི་ད་ང་ཚོ་ས་གནས་ག་བ་ཡིན་ན་ད་སོ་སོ་སྒེར་གྱི་ཡང་དེ་འདྲ་ཕེབས་མཁན་དེ་འདྲ་ཡང་ག་རུ་ག་རུ་བྱུང་སོང་། སྤྱི་བཏང་གི་སུ་ཕེབས་ནས་ང་ཚོ་དེ་ཚང་མ་ལོ་ལ་ང་ཚོ་ངོས་ནས་གང་ཡོང་ཅི་ཡོང་ཅིག་དེ་འདྲ་བྱས་ནས་གྲ་སྒྲིག་ཞུ་གི་ཡོད་རེད་ལ། ཨ་ནི་དེ་སློབ་སྦྱོང་བྱེད་ག་ཕེབས་མཁན་ཚོ་ད་སློབ་མ་བསྡུས་གནང་ཡ་ཅིག་ཡོད་རེད་བ། སློབ་མ་བསྡུས་གནང་ཡ་དེ་དེ་ང་ཚོ་སྨད་རྒྱུད་གྲྭ་ཚང་དང་ད་ལྟ་ཅིག་གི་གངས་ཅན་རིག་གནས་སློབ་གཉེར་ཁང་གཉིས་ཐུན་མོང་ཐོག་ནས་གནང་གི་ཡོད་རེད་པས། ཡང་ཅིག་གི་ག་འདྲས་གནང་གི་སློབ་ཕྲུག་བསྡུ་སྟངས་དེ་ག་འདྲ་བསྡུས་གནང་གི་ཡོད་པ། ལགས་སོ། དེ་ནི་ང་ཚོ་ད་སྤྱི་བཏང་གངས་ཅན་རིག་གནས་སློབ་གྲྭ་ཟེར་དུས་ད་རྒྱུད་སྨད་ཀྱི་སློབ་གཉེར་ཁང་ནང་ལོགས་སླེབས་བསྡད་ཡོད་རེད། གང་དེ་ལ་རྒྱུད་སྨད་མདོ་སྔགས་བཤད་སྒྲུབ་སློབ་གཉེར་ཁང་ཟེར་གྱི་ད་ལྟ་དགེ་འདུན་པ་རྐྱང་རྐྱང་རེད། ད་འདིའི་ནང་ལོགས་སློབ་གཉེར་ལོ་14་ཡོད་རེད་བ་ལ། 14་ནང་ལོགས་མདོ་ཕྱོགས་ལོ་9་བྱས། དེ་ནས་སྔགས་ཕྱོགས་དེ་ལོ་5་བྱས། དེ་དགེ་འདུན་པ་རྐྱང་རྐྱང་རེད། ད་འདི་སློབ་གཉེར་སློབ་གྲྭ་གཉིས་ཡོད་རེད། ད་རྒྱུད་སྨད་གྲྭ་ཚང་ལ་སློབ་གྲྭ་གཉིས་ཆགས་པ་རེད། གཅིག་དེ་མདོ་སྔགས་བཤད་སྒྲུབ་སློབ་གཉེར་ཁང་། གཅིག་དེ་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ། དེ་གཉིས་གཉིས་ཀ་ལོ་ད་ང་ཚོ་གྲྭ་ཚང་གི་རྒྱུད་སྨད་གྲྭ་ཚང་གི་ཡན་ལག་འདྲ་བོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་སློབ་མ་གོ་སྒྲིག་ཞུ་ཡ་དེ་ལ་གྲྭ་ཚང་གི་ད་ཐུན་མོང་གི་དེ་འདྲ་གི་ཐོག་ལ་ནི་གོ་སྒྲིག་ཞུ་གི་ཡོད་རེད་ལ། བྱས་ཙང་ནས་ད་དཔེར་ན་ཅིག་སློབ་ཕྲུག་སུ་དཔེར་ན་དེ་སློབ་སྦྱོང་བྱེད་ག་ཕེབས་འདོད་པ་ཡོད་མཁན་ཅིག་ཡིན་པ་ཡིན་ན། ཁོ་ཅིག་རྣམ་པ་ཚོས་དཔེར་ན་སློབ་གྲྭ་གཞན་དག་ཚོ་ཡིན་ན་ཁོ་སློབ་ཚན་ག་ཚོད་ལོ་རེ་ལོ་རེ་སློབ་ཚན་གྱི་དུས་ཡུན་དེའི་མཚམས་ལ་ཡ་ཨ་ནི་སློབ་ཕྲུག་གསར་པ་ཡ་བཅུག་ཡས་ད་དེ་འདྲའི་འགྲོ་སྟངས་ཅིག་ཡོད་རེད་བ། ད་རྣམ་པ་ཚོ་ཡང་ཁོ་ཅིག་དུས་ཐུང་དང་དུས་རིང་གི་རྣམ་པ་ཅིག་ངོ་བོ་གཉིས་ཙམ་ཁོ་དུས་ཚོད་ཐུང་ཐུང་ཟླ་བ་2་དང་ དཔེར་ན་མཚམས་རེ་མཚམས་རེ་ཉི་མ་15 20དེ་འདྲའི་གི་ཟབ་སྦྱོང་དེ་འདྲའི་ཁྲིད་གནང་གི་རེད། དེ་ཚོ་སུ་ཅིག་གི་གོ་སྒྲིག་གནང་ཡས་དེ་རྣམ་པ་ཚོ་ད་དཔེར་ན་ཅིག་གི་སློབ་གྲྭ་རང་གི་ཐོག་ནས་གནང་གི་ཡོད་དང་ཡང་ན་མིན་ན་ཡང་སྡེ་ཚན་གཞན་དག་ནས་གནང་གི་ཡོད་འདུག་ག་འདྲ་གནང་གི་ཡོད་ན། ལགས་སོ། དེ་ནི་ང་ཚོ་དེ་ད་གིན་ཆོས་རིག་ལས་ཁུངས་ཀྱི་ཟུང་འབྲེལ་དེ་ཞུས་པ་ཡིན་ན་སྤྱི་ཟླ་7པའི་གི་ཨ་ནི་ཏ་རིག་1ལ་འགོ་ཚུགས་ཀྱི་ཡོད་རེད། ཟླ་བ་6ཙམ་གྱི་དུས་ཚོད་ད་གཏན་འབེབས་འདྲ་བོ་ཟླ་བ་6རེད། ད་ད་ལོ་དེ་ཕྱི་ཟླ་12ཀྱི་ཏ་རིག་30ལ་ཚར་གྱི་ཡོད་རེད་བ་ལ། དེ་ཚར་ཡོང་དུས་དེའི་བར་ལ་ཡང་ཟླ་བ་6ཙམ་གྱི་ང་ཚོ་དེ་སློབ་གྲྭའི་གི་ལས་ཁུངས་དང་ཆོས་རིག་གི་ལས་ཁུངས་གཉིས་ཀྱི་ཟུང་འབྲེལ་བྱས་ནས་གྲ་སྒྲིག་བྱེད་ཀྱི་ཡོད་རེད་ལ། ད་ལྟ་ཆོས་རིག་གི་སློབ་མ་ཕེབས་མཁན་ཡིན་ན། ད་དེ་མིན་གྱི་ཡང་སྨན་རྩིས་ཁང་ཡིན་ན་ཡང་སྨན་རྩིས་ཁང་གི་ད་ལྟ་མ་གི་སོང་འབྲེལ་བ་གནང་མཁན་དེ་འདྲ་ཡོད་རེད། ཨ་ནི་ང་ཚོ་ལས་ཁུངས་ཀྱིས་གོ་སྒྲིག་ཞུ་རྒྱུ་དེ་འདྲ་བྱེད་ཀྱི་ཡོད་རེད། ད་སྒེར་གྱི་ཡིན་ན་ཁོ་རང་ཚོ་སྔོན་ལ་འབྲེལ་བ་གནང་། འབྲེལ་བ་གནང་སོང་ནས་ང་ཚོ་ཡང་ག་དུས་ཙམ་ཅིག་ཁོ་རང་ཚོ་ཕེབས་ཡ་དེ་སྔོན་ལ་ང་ཚོ་ཡང་ནི་དེ་འདྲ་དེ་འདྲ་འཛིན་གྲྭ་ཡོད། དེ་འདྲ་དེ་འདྲ་ཡོད་ཟེར་ནས་ང་ཚོ་ལས་ཁུངས་རང་གི་སློབ་གྲྭའི་ལས་ཁུངས་རང་གི་གོ་སྒྲིག་འབྲེལ་བ་གནང་བྱས་དེ་འདྲ་འབྲེལ་བ་ཞུ་གི་ཡོད་རེད་ལ་ཁོ་རང་ཚོ་ལ། བྱས་ཙང་ད་དཔེར་ན་འདི་རེད་བ་གི་ལ། ཅིག་གི་རྣམ་པ་ཚོས་ད་ལྟ་ཅིག་སློབ་གྲྭ་ཐོག་མར་བཙུགས་པའི་སྐབས་དེ་ལ་ཡ་ཅིག་དགོས་པ་ག་སོ་དམིགས་ཡུལ་མ་སོང་ན་དགོངས་པ་བཞེས་གཙོ་བོ་གཅིག་དེ་ད་སྐྱ་བོའི་རིགས་ལ་ཡ་ནང་ཆོས་ངོ་སྤྲོད་ཀྱི་སློབ་གཉེར་གནང་ཡས་ཀྱི་ད་དམིགས་ཡུལ་གཙོ་བོ་ཅིག་གནང་ཤག་དེའི་ནང་ནས་ད་ཅིག་མི་རིགས་དབྱེ་མེད་ཕོ་མོ་དབྱེ་མེད་བྱས་ནས་གསུང་གི་འདུག་བྱས་ཙང་ད་མི་རིགས་ཟེར་ཙང་ང་ཚོ་བོད་པ་གཅིག་པོ་མ་ཡིན་པ་ཕྱིའི་མི་རིགས་དེ་གོ་དགོས་ཀྱི་རེད་བ། དེ་ཙང་འདི་ནང་ལ་ཡ་ད་ཕྱིའི་མི་རིགས་སློབ་གཉེར་བྱེད་ག་ཡོང་མཁན་མང་ཉུང་ག་ཚོད་ཡོང་བསྡད་ཀྱི་འདུག་ད་ལྟ་ང་ཚོ་ད་ལྟའི་ཆ་ལ་ཡོད་བསྡད་པ་ཕྱི་རྒྱལ་ནས་སླེབས་བསྡད་མཁན་ད་15གཡས་གཡོན་ཅིག་ཡོད། 15གཡས་གཡོན་ཅིག་ཡོད་རེད། གཞི་རྩ་ང་ཚོ་ད་མི་རིགས་ཀྱི་ཕོ་མོ་དབྱེ་བ་མེད་པ་བྱས། ད་ཕྱི་རྒྱལ་བ་སུ་ཕེབས་ནས་ཕེབས་ཆོག་ཡ་དང་། ད་དེ་ནས་ང་ཚོ་ཡང་བོད་པ་བོད་ཕྲུག་དེ་འདྲ་ཡང་སུ་ཕེབས་ནས་ཕེབས་ཆོག་ཡ་དེ་འདྲ་གི་ད་ང་ཚོ་ངོས་ནས་དེ་འདྲ་རང་གི་ཕེབས་གྲ་སྒྲིག་ཞུ་ཡ་གི་དེ་འདྲ་འདོད་པ་ཡོད་ལ། གནས་སྟངས་དེ་འདྲ་འདྲ་བོ་ཅིག་རེད་ལ། ད་ལྟ་བར་དུ་ཕྱི་ལོགས་ནས་བོད་པ་མ་ཡིན་པ་སློབ་ཕྲུག་མང་ཉུང་ག་ཚོད་ཅིག་དེ་སློབ་སྦྱོང་གནང་ག་ཕེབས་ཡོད་ན། ད་ལྟ་ཁོ་རང་ཚོ་ཚུར་ཕེབས་ཡ་ནི་དུས་ཚོད་དེ་ད་རིང་ཐུང་འདྲ་མ་འདྲ་ཡོང་གི་ཡོད་རེད་བ་ལ། ད་དེ་ནི་ལོ་5ཙམ་ཅིག་གི་རིང་ལ་ཕལ་ཆེར་མི་200ལྷག་ཙམ་ཅིག་200གཡས་གཡོན་ཅིག་ཕེབས་ཡོད་རེད་ལ། ཕྱི་རྒྱལ་བ་རྐྱང་རྐྱང་བྱས་ནས། ད་དེ་ནི་ང་ཚོ་བོད་པའི་བོད་ཕྲུག་དང་ཚང་མ་བསྡོམས་པ་ཡིན་ན་ང་ཚོ་2010གི་སྤྱི་ཟླ་4པ། ཏ་རིག་28ལ་འཛིན་གྲྭ་དང་པོ་དེ་འགོ་ཚུགས་པ་རེད། དེ་ནས་བཟུང་ནས་ད་དེ་རིང་བར་དུ་བརྩིས་པ་ཡིན་ན་ང་ཚོ་ཕལ་ཆེར་1500གཡས་གཡོན་ཅིག་ད་སློབ་མ་ཕེབས་མྱོང་མཁན་དུས་ཚོད་རིང་ཐུང་ལ་མ་ལྟོས་པའི་ད་དེ་ཕེབས་ཀྱི་སློབ་གཉེར་གནང་བྱས་ཡང་ཕར་ཕྱིན་མཁན་དེ་འདྲ་ཡོད་རེད་བ་ལ། ད་རོབ་ཙམ་བྱས་པ་ཡིན་ན་1500གཡས་གཡོན་ཅིག་ཕེབས་ཟིན་པ་རེད་ལ། ཨ་ལེ་ལགས་སེ། ད་དེ་ནས་དགེ་བཤེས་ལགས་ད་ད་ལྟ་རྣམ་པ་ཚོ་གཅིག་གི་ལོ་ཕལ་ཆེར་གཅིག་དངོས་སུ་སློབ་ཚན་ཁྲིད་ཡས་རང་འགོ་བཙུགས་ནས་ད་ལོ་ཕལ་ཆེར་བཞི་ལྔ་ཕྱིན་པ་ཞིག་ཕྱིན་མི་འདུག་བ། ད་དེའི་རིང་ལ་ཡ་དཔེར་ན་རྣམ་པ་ཚོ་ད་དཔེར་ན་སློབ་ཁྲིད་གནང་ཡས་དེ་ནང་ཆོས་ཀྱི་ད་སློབ་ཁྲིད་ད་ལྷག་པར་དུ་ད་ལྟ་དབུ་མ་དང་ད་ཅིག་ཕར་ཕྱིན་སྐོར་དེ་སློབ་ཁྲིད་གནང་ཡས་ཀྱི་དགོངས་པ་བཞེས་ཀྱི་ཡོད་ཅེས་བཀའ་གནང་སོང་། ཅིག་སློབ་ཚན་དེ་ཚོའི་ནང་ལ་ཡ་དཔེར་ན་ད་ཅིག་གདན་སའི་གི་ནང་ལ་ཡ་དཔེར་ན་དབུ་མ་དང་ཕར་ཕྱིན་སློབ་ཁྲིད་གནང་གི་ཡིན་ན་ཡང་ཁོ་རང་ཁོ་རང་གཏིང་ཟབ་ལོས་དང་འགྲོ་སྟངས་ལོགས་ཀ་བྱས་པ་རེད་བ། ཨ་ནི་དེ་དཔེར་ན་དུས་ཚོད་ཐུང་དུ་དཔེར་ན་ཟླ་བ་3འདྲ་བོ་ཅིག་ནང་ལ་ཡ་དབུ་མ་དང་ཕར་ཕྱིན་སློབ་ཁྲིད་གནང་གི་ཡིན་ན། དེ་ནང་ལ་ཡ་དཔེར་ན་དབུ་མ་དཔེར་ན་དབུ་མའི་སྐོར་འདྲ་བོ་ཅིག་ཡིན་ན། ཅིག་གཙོ་བོ་དམིགས་ས་འདྲ་བོ་ཅིག་ག་པར་དམིགས་ནས་སློབ་ཁྲིད་གནང་གི་ཡོད་ན། ལོ། ད་ང་ཚོ་ད་ལྟ་བོད་ད་ལྟ་ང་ཚོ་ཆོས་རིག་གི་དེ་ཆ་བཞག་པ་ཡིན་ན་ད་ཕར་ཕྱིན་སྐོར་ལ་ཡོད་རེད། དབུ་མ་སྐོར་ལ་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་ནམ་རྒྱུན་ཁྲིད་གནང་མཁན་ནང་ལོགས་ལ་ད་གྲུབ་མཐའ་རིན་ཆེན་ཕྲེང་བ་ཟེར་གྱི་ཡོད་རེད་བ་ལ། གྲུབ་མཐའི་ནང་ལོགས་ལ་ད་ཁོ་ཚང་མ་གྱི་མདོར་བསྡུས་ཀྱི་སླེབས་བསྡད་པ་ཡིན་ཙང་དེ་འདྲ་གི་ཐོག་ལ་ཡང་སློབ་ཁྲིད་གནང་གི་ཡོད་རེད། ད་དེ་མིན་གྱི་སྤྱི་བཏང་གི་ང་ཚོ་དུས་ཚོད་ལ་དཔག་པའི་ད་ཁོ་རང་གི་གནད་འགག་ཆེ་ས་ཆེ་ས་དེ་འདྲ་བྱས་ནས་དོན་གྱི་ཨ་ནི་དེ་འདྲ་ཐོག་ལ་ང་ཚོ་དེ་གོ་སྒྲིག་དེ་འདྲ་ཞིག་ཞུས་པ་རེད། སྤྱི་བཏང་གི་ཕར་ཕྱིན་གཞུང་ཆེན་པོ་ཡིན་ཙང་ད་ཅིག་གི་ཟླ་བ་6འི་ནང་ལོགས་ལ་ཆ་ཚང་ཚར་ཐུབ་ཡ་ཡོད་མ་རེད་བ་ལ། ད་ཡིན་ན་ཡང་ང་ཚོ་འདི་ཟླ་བ་6གི་དུས་ཚོད་ཀྱི་དེ་སྟོན་གྱི་ད་དེ་ནང་ལོགས་ལ་ག་ཚོད་ཚར་ཚར་གྱི་གནད་འགག་དེ་པོ་དེ་འདྲ་དེ་འདྲ་ཞིག་སྟོན་གྱི་དེ་འདྲ་ཞིག་བྱེད་ཀྱི་ཡོད་རེད་ལ། གནད་འགག་ཆེ་ཆེ་དེ་གའི་ཟུར་འདོན་བྱས། འདི་གའི་དེ་སྐོར་ཅིག་དུས་ཚོད་ལ་བསྟུན་ནས་ཨ་ནི་མར་སློབ་གནང་ཡ་རེད། ད་ཡང་འདི་ལ་ཡིན་ཙང་ནི་ད་རྣམ་པ་ཚོ་ཅིག་སློབ་གྲྭ་དེའི་ནང་ལ་ཡ་དམིགས་བསལ་ཟུར་དུ་སློབ་དེབ་ཁོ་རང་ཟུར་དུ་གཏན་འབེབས་གནང་བ་དེ་གལ་ཡོད་མ་རེད་བ། སློབ་དེབ་བཟོ་ཡོད་རེད་ལ། སློབ་དེབ་བཟོ་ཡོད་རེད། ད་དེ་ནང་ལོགས་ང་ཚོ་སྤྱི་བཏང་གི་སྐྱབས་གསུམ་སྐོར་ཟེར་ནས་མི་འདུག་ཨ་ནི་བདེན་བཞི་སྐོར་ཟེར་ནས་མི་འདུག་ད་རྟེན་འབྲེལ་ཡན་ལག་12སྐོར་ཟེར་ནས་མི་འདུག་དེ་འདྲ་བྱས་ནས་རིམ་པ་བྱས་ནས་ང་ཚོ་ཨ་ནི་སློབ་དེབ་ཆ་ཚང་ཡོད་རེད། སློབ་དེབ་ད་ལྟ་ཆོས་རིག་ལས་ཁུངས་ཀྱིས་ང་ཚོ་ཟུང་འབྲེལ་བྱས་ནས་སློབ་དེབ་འདི་སྙིང་ཅིག་འགོ་ཚུགས་དུས་སློབ་དེབ་ཅིག་བཟོ་ཡོད་རེད། ད་འདི་ད་ལོ་ཡང་2014ག་ཅིག་དེ་ཡང་འདི་སྒང་ལ་སྣོན་པ་རྒྱབ་དགོས་ཡ་དང་ག་འདྲ་འདུག་བལྟ་བྱས་ ཡང་2015ལ་ད་ལྟ་ཡང་སློབ་དེབ་ཁ་ཁ་ཅིག་བཟོས་ཡོད་རེད། དེ་བྱེད་དུས་ད་ལྟ་སློབ་དེབ་དེ་ཚོ་ཆ་ཚང་ཡོད་རེད་ལ། ཨ་ནི་དཔེར་ན་དེ་དབུ་མ་དང་ཕར་ཕྱིན་གྱི་ད་ཅིག་དེ་སློབ་ཁྲིད་གནང་མཁན་དགེ་རྒན་མང་ཆེ་ད་ཅིག་དེ་ནས་རྒྱུད་སྨད་གྲྭ་ཚང་རང་གི་ད་དགེ་བཤེས་རྣམ་པས་ཀྱིས་སློབ་ཁྲིད་གནང་གི་ཡོད་ཀྱི་རེད་པ། ལགས་སོ། དེ་ནས་དགེ་རྒན་ད་ང་ཚོ་ད་ལྟ་མདོ་སྔགས་བཤད་སྒྲུབ་སློབ་གཉེར་ཁང་འདི་ནས་ཡར་ཐོན་པའི་དགེ་བཤེས་སྔགས་རམས་པ་དེ་འདྲ་ཡང་གང་ལ་གང་འཚམ་ཅིག་ཡོད་རེད་ལ། ད་དེ་ནས་ང་ཚོ་ཡང་སྤྱི་བཏང་མདོ་སྔགས་ཀྱི་ཡི་གེ་དགེ་རྒན་ཞུ་མཁན་ཚོ་ཡོད་རེད་པ་ལ། ཁོ་རང་ཚོ་དེ་གདན་འདྲེན་ཞུ་གི་ཡོད་རེད། ཁོ་རང་ཚོ་བོད་ཡིག་ཡིན་ན་རེད། ད་མཚན་ཉིད་སྐོར་ལ་ཡིན་ན་རེད། ཚང་མ་ལོ་མདོ་སྔགས་བཤད་སྒྲུབ་སློབ་གཉེར་ཁང་གི་དགེ་རྒན་རྣམ་པ་ཚོ་ཚུར་གདན་འདྲེན་ཞུ། ཕ་གིའི་སྒང་ལ་ཡང་འཛིན་གྲྭ་ཡོད་པ་བྱས། འདི་པ་གངས་ཅན་རིག་གནས་སློབ་གྲྭ་ལ་ཡང་ཁོ་རང་ཚོ་འཛིན་གྲྭ་ཡོད་པ་བྱས། དེ་འདྲ་འདྲ་པོ་གོ་སྒྲིག་ཞུས་པ་རེད་ལ། བྱས་ཙང་ད་ད་ལྟ་བར་དུ་དཔེར་ན་སློབ་ཕྲུག་1000ཙམ་ཙམ་ཅིག་དེར་ཕེབས་པ་རེད། ཁོ་ཚོ་སློབ་སྦྱོང་བྱས་པ་འདི་གི་གྲུབ་འབྲས་རབ་ཏུ་ཁོ་རང་ཚོ་ཕར་འཐེན་ཕར་ཐོན་འགྲོ་དུས་ཙམ་ནས་རྣམ་པ་ཚོས་ཀྱི་བེད་སྤྱད་བྱས་ན་ཚད་རབ་ཅིག་ཟིན་ཡོད་ཀྱི་རེད། ཁོ་རང་ཚོ་ལ་རེ་བ་རེ་བྱེད་ཚུལ་ཡོང་གི་ཡོད་ཀྱི་རེད་པ། ད་ལྟ་བར་དུ་རྣམ་པ་ཚོས་དེ་ཚོ་ལ་ཡ་ད་ཅིག་དམིགས་བསལ་གྲུབ་འབྲས་རབ་ཅིག་དང་ཁྱད་ཆོས་རབ་ཅིག་ག་རེ་གཟིགས་སོང་། ལགས་སོ། དེ་ནི་ད་ངས་ནམ་རྒྱུན་སློབ་མ་ཁོ་རང་ཚོ་ཕེབས་ཡོང་དུས་ཙམ་པ་ལ་ཉི་མ་དང་པོ་གཉིས་པ་གསུམ་པ་ནང་ལོགས་ལ་ངས་ངེས་པར་དུ་ཅིག་གིས་ཁོ་རང་ཚོ་ལ་ཅིག་ལྟ་ག་འགྲོ་གི་ཡོད། ཁོ་རང་ཚོ་སླེབས་ཡོང་དུས་སླེབས་པའི་སྐབས་ལ་ནི་ཤེས་ཚད་ག་འདྲ་འདུག་ཨ་ནི་སྤྱི་བཏང་ག་འདྲ་ཞིག་བྱེད་འདུག་ཞིབ་འཇུག་ཟེར་ནས་མི་འདུག་དེ་འདྲ་ཞིག་བྱེད་འགྲོ་གི་ཡོད། ད་ཟླ་བ་6ཙམ་ཕྱིན་ཚར་བའི་རྗེས་ལ་ཡང་ད་ཡིག་ཚད་བཏང་དགོས་རེད་པ་ལ། དེ་འདྲ་སྐབས་ལ་ཅིག་ལྟ་ཡོང་དུས་ང་རང་གི་མཐོང་ཚུལ་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ཁོ་རང་ཚོ་ཡིན་ནའི་ད་སྤྱི་བཏང་གོ་ཡ་ལ་ད་རྡ་རམ་ས་ལ་ཡིན་ན་རེད། ཕྱི་ལོགས་ནས་གོ་ཡ་ལ་ད་འདི་གངས་ཅན་རིག་གནས་སློབ་གྲྭ་ལ་སློབ་གཉེར་བྱེད་ག་ཕེབས་ནས་ཚུར་ལོག་སླེབས་དུས་སྤྱོད་པ་ཡག་པོ་ཆགས་ཀྱི་འདུག་ས། ཁོང་ཚོ་དེ་ནམ་རྒྱུན་སྤྱོད་པ་ཞེ་དྲག་ཡག་པོ་རང་བྱེད་མ་ཐུབ་ན་ཡང་དེ་ཚུར་སླེབས་སོང་ན་ཡག་པོ་ཆགས་ཀྱི་འདུག་དེ་འདྲ་གོ་སོང་། ག་འདྲ་ཁོང་ཚོ་ཀུན་སྤྱོད། ཨོ་ཀུན་སྤྱོད་ཀྱི་དེ་ཨ་ནི་དཔེ་དེ་ཡར་རྒྱས་ཕྱིན་གྱི་འདུག་ཡག་པོ་འདུག་དེ་འདྲ་ལབ་མཁན་མང་པོ་བྱུང་། ང་ཚོ་ལ་ཁ་པར་བྱུང་སོང་། དེ་འདྲ་ཐོག་ལ་ཞལ་པར་དེ་འདྲ་གནང་མཁན་དེ་འདྲ་འདུག་ལ། ཨ་ནི་ཡང་ཅིག་གི་དེ་ནས་ཐོན་རྗེས་སུ་བསྐྱར་དུ་ཡང་དེ་སློབ་སྦྱོང་བྱེད་ག་ཡོང་གི་ཡིན་ཟེར་གི་དེ་འདྲ་ཡོང་བསྡད་ཀྱི་འདུག་ཨོ་དེ་འདྲ་ཡང་ཡོང་གི་འདུག་དཔེར་ན་ད་ཡང་བསྐྱར་ཟླ་བ་1ཙམ་བཞག་རོགས་གྱིས་ཟེར་ཡ་འདྲ་པོ། ཁོ་རང་ཚོ་སྤྱི་བཏང་ཟླ་6དེ་ཚང་སོང་ན། ཡང་ན་ཟླ་བ་1དེ་ཚང་སོང་ན། ཁ་ཤས་ཁོ་རང་ཚོ་ཡང་ང་བསྐྱར་དུ་དེ་འདྲ་ཟླ་བ་1ཙམ་བསྡད་ཆོག་རོགས་གྱིས། ཟླ་བ་2ཙམ་བསྡད་ཆོག་རོགས་གྱིས་དེ་འདྲ་གསུང་མཁན་འདུག་ཁོ་རང་ཚོ་སྤྱི་བཏང་གི་ད་ཕར་ཕེབས་ཡོང་དུས་ཙམ་པ་ལ་ངས་ཏོག་ཙམ་ཞིབ་འཇུག་ཅིག་བྱས་ཅིག་བལྟ་ཡོང་དུས། ཁོ་རང་ཚོ་དཔེ་དེ་ད་མི་ཚེ་དེ་ལ་ཅིག་ནམ་རྒྱུན་ནང་ཆོས་ཀྱི་སློབ་སྦྱོང་དེ་ཞེ་དྲག་རང་བྱུང་ཡོད་མ་རེད་པ་ལ། དེ་ཡིན་དུས་ཙམ་པ་ད་ནང་ཆོས་ལ་དཔེ་དེ་ཁོ་རང་ཚོ་ག་ཟེར་དགོས་རེད། ད་རྩིག་པ་དེ་མ་ཤེས་ཅིག་གཞི་གདན་འདྲ་པོ་དེ་བཟོ་ཚར་འདུག་བསམ་བསམ་འདྲ་ཅིག་ང་དེ་འདྲ་སྣང་བ་སླེབས་སོང་། ཁོ་རང་ཚོ་ད་དཔེ་དེ་བཞག་ས་མ་རེད་བསམ་བསམ་འདྲ་ཅིག་ད་གོ་སྐབས་བྱུང་ན་དགེ་རྒན་ཡག་པོ་དེ་འདྲ་འཚོལ་བྱས་ནི་ཁོ་རང་ཚོ་ས་གནས་ག་བ་ཡིན་ནའི་ང་ཚོ་བོད་བརྒྱུད་ནང་བསྟན་རྒྱ་ཆེན་པོ་དེ་འདྲ་ཅིག་ཡོད་པ་དེ་ཆོས་ལུགས་རིས་སུ་མ་ཆད་པའི་དགེ་རྒན་སུ་བྱུང་ན་ཡག་པོ་ཡོད་རེད་ཟེར་ང་ཚོ་ནམ་རྒྱུན་དེ་འདྲ་ཞུ་གི་ཡོད་ལ། ཁོ་རང་ཚོ་ཡི་དཔེ་གདེང་ཚོད་ཡོད་པ་འདྲ་པོ་ཅིག་ད་དཔེ་དེ་བཞག་ས་མ་རེད་བསམ་བསམ་འདྲ་ཅིག་ཁོ་རང་ཚོ་ཅིག་མགོ་ཅིག་བཙུགས་ཚར་བ་ལ་དཔེ་དེ་བྲོ་བ་མི་ཤེས་དེ་སླེབས་ཅིག་ཏན་ཏན་ཅིག་གི་མ་འོངས་པ་ལ་ཁོ་རང་ཚོ་མི་ཚེ་ལ་ཡག་པོ་ཡོང་ས་རེད་བསམ་བསམ་འདྲ་བྱུང་སོང་། དེ་ནས་རྣམ་པ་ཚོ་དེ་སློབ་གྲྭ་དེ་བཙུགས་ཡས་ཀྱི་ཐོག་མར་དགོངས་བཞེས་དེ་སྐབས་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་བ་དེ་གི་གཞི་བཟུང་ཐོག་ནས་ཕེབས་འདུག་བ། དེ་དུས་བཀའ་སློབ་གནང་བ་དེའི་ནང་ལ་ཡང་གཅིག་དེ་མ་འོངས་པ་ལ་ཡང་སློབ་གཉེར་ཁང་ཅིག་བཟོ་ཐུབ་ཡས་ཀྱི་ཨ་ནི་དགོངས་པ་བཞེས་དགོས་རེད་ཟེར་བཀའ་སློབ་ཅིག་ཕེབས་འདུག་བ། བྱས་ད་མ་འོངས་པ་ལ་རྣམ་པ་ཚོས་ད་དེ་ད་ལྟ་ཟླ་6ད་དཔེར་ན་ད་ཅིག་ད་ལོ་3ད་དུས་ཐུང་ད་དུས་རིང་བྱས་སློབ་ཚན་རིམ་པ་རིམ་པ་གཉིས་བྱས་ནས་ཚན་པ་གཉིས་བྱས་པ་བྱས་ཕེབས་ཀྱི་འདུག་བ། མ་འོངས་པ་ལ་དེ་འདྲས་ད་སློབ་གཉེར་ཁང་ཅིག་བཙུགས་ཐུབ་ཡས་ད་དེ་འདྲའི་ཐོག་ལ་རྣམ་པ་ཚོས་དགོངས་པ་བཞེས་ཀྱི་ཡོད་ད། དགོངས་པ་བཞེས་ཀྱི་ཡོད་ད་དེའི་འཆར་གཞི་དེ་ཚོ་ག་འདྲས་ར་ཅིག་དགོངས་པ་བཞེས་གནང་གི་ཡོད་ན། ལགས་སོ། དེ་འདྲ་གི་ད་སྤྱི་བཏང་གི་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ད་ལྟ་ལམ་སྟོན་གནང་བའི་ནང་ལོགས་ལ་མ་འོངས་པ་ཧོན་སུར་རྒྱུད་སྨད་གྲྭ་ཚང་ལ་སློབ་སྦྱོང་གི་བསྟི་གནས་ཁང་ཅིག་ཡོད་རེད་ཟེར་ཅིག་ལབ་ཆོག་ཡ་འདྲ་པོ་ཅིག་ཆགས་ཐུབ་ན་ཡག་པོ་མིན་འགྲོ་ཟེར་དེ་འདྲ་བཀའ་ཕེབས་སོང་ཨ། དེ་གཞི་བཟུང་བྱས་ནས་ད་ང་ཚོ་གང་ཡོང་ཅི་ཡོང་ཅིག་དཔེར་ན་སློབ་ཚན་འདྲ་པོ་ཆ་བཞག་པ་ཡིན་ན་ད་ལྟ་ལོ་4ཡོད་རེད། ད་ལོ་4དེ་ལ་ལྔ་དྲུག་དང་10ཙམ་ཅིག་ཡར་ཡོང་ཅིག་ལ་ཕར་རིང་རུ་བཏང་ཡ་དང་། ད་ཕྱི་ལོགས་ནས་ང་ཚོ་སྤྱི་བཏང་ཕྱོགས་གང་ས་ནས་ཅིག་འབྲེལ་བ་གང་ཡོང་ཅི་ཡོང་ཅིག་ཞུ་ཅིག་ད་གང་མང་མང་ཅིག་དེ་འདྲ་སློབ་སྦྱོང་གི་བསྟི་གནས་ཅིག་ཆགས་རེ་བ་ཆེན་པོ་ཡོད། ང་ཚོ་ངོས་ནས་ག་ཚོད་ཐུབ་ཐུབ་དེ་འདྲ་ཅིག་ཞུ་ཡ་འདོད་པ་ཡོད་ལ། ལགས་སེ། དགེ་བཤེས་ལགས་ད་རིང་འདུག་བྱས་ཅིག་དཔལ་ལྡན་སྨད་རྒྱུད་གྲྭ་ཚང་ཨ་ནི་གངས་ལྗོངས་རིག་གནས་སློབ་གཉེར་ཁང་གི་ད་ཅིག་ཐོག་མར་ཆགས་རབས་དང་ད་ལྟའི་གནས་སྟངས་སྐོར་ལ་ངོ་སྤྲོད་གནང་བ་དེ་ངས་ཐུགས་རྗེ་ཨ་ནི་ཐུགས་རྗེ་གནང་དགོས་ཤེས། ལགས་སོ་དགེ་བཤེས་ལགས། གོང་དུ་གསན་གཟིགས་གནང་བའི་བཅར་འདྲི་འདི་ཉེ་ཆར་ཕྱི་ཟླ་12པའི་ནང་ལ་རྒྱ་གར་ལྷོ་ཕྱོགས་སུ་བསྐྱོད་པའི་སྐབས་སུ་བཅར་འདྲི་ཞུས་པ་ཞིག་ཡིན།